ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་2པ་དབོ་ཟླ་བའི་ཚེས་པ་14་དང་ཕྱི་ལོ་2023་ལོའི་ཟླ་བ་4པའི་ཚེས་4་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་མེའོ་སམ་བྷོ་ཊ་སློབ་གྲྭར་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར་དང་། ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་སྐུ་ཞབས་ཌིན་སི་མིཐ་མཆོག་དང་མཇལ་འཕྲད་གནང་བའི་སྐོར། སྦེལ་ཇམ་སྐུ་ཚབ་དོན་གཅོད་རྒྱལ་ཁང་རིག་འཛིན་ཆོས་སྒྲོན་ལགས་ལུག་སམ་བྷག་ཏུ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར། སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་སུད་སིར་ཞབས་སོར་འཁོད་པའི་སྐོར། བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་26པ་དེ་བཞིན་ལེགས་པར་མཇུག་སྒྲིལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་རྒྱ་གར་བྱང་ཤར་མེའོ་སམ་བྷོ་ཊ་སློབ་གྲྭར་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་ཉེ་དུས་སྤྱི་ཟླ་3པའི་ཚེས་31་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་གཙོས་པའི་སམ་བྷོ་ཊ་བོད་སློབ་ཚོགས་པའི་འགན་འཛིན་ཚེ་རིང་དོན་གྲུབ་ལགས་དང་། ཤེས་རིག་བརྡ་ཆད་ཚན་པའི་འགན་འཛིན་ཨུ་རྒྱན་བསྟན་འཛིན་ལགས་བཅས་རྒྱ་གར་བྱང་ཤར་ཁུལ་མེའོ་ཆོས་འཕེལ་གླིང་བོད་མིའི་གཞིས་ཆགས་སུ་ཕེབས་འབྱོར་བྱུང་ཡོད་པ་དང་། སྐབས་དེར་ས་གནས་འགོ་འཛིན་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ། སམ་བྷོ་ཊ་སློབ་གྲྭའི་དགེ་ཆེ། ཚོགས་སྡེ་ཁག་གི་འགན་འཛིན་རྣམ་པ། སློབ་མ་དེ་ནང་བཞིན་ས་གནས་མང་ཚོགས་ནས་ཕེབས་བསུའི་སྣེ་ལེན་དང་འབྲེལ། སམ་བྷོ་ཊ་བུ་བཅོལ་ཁང་དང་སྔོན་འགྲོའི་སློབ་གྲྭ། ས་གནས་འཕྲོད་བསྟེན་སྨན་ཁང་། ཡན་ལག་སྨན་རྩིས་ཁང་། ས་གནས་མཉམ་འབྲེལ་ལས་ཁུངས་སོགས་སུ་འཚམས་གཟིགས་གནང་འདུག། ཕྱི་ཉིན་རེས་གཟའ་སྤེན་པའི་ཉིན་དཔལ་ལྡན་ཤེས་རིག་བཀའ་བློན་མཆོག་སམ་བྷོ་ཊ་སློབ་གྲྭར་འཚམས་གཟིགས་ཀྱིས་སློབ་གྲྭའི་འཛིན་ཁང་དང་ཁོར་ཡུག་ལས་ཤག་བཅས་སུ་གཟིགས་ཞིབ་གནང་ཡོད་པ་རེད། ལྷག་པར་དུ་སློབ་གྲྭའི་ཚོགས་ཁང་དུ་ཤེས་རིག་བཀའ་བློན་མཆོག་གིས་དགེ་ལས་སློབ་ཕྲུག་ཕ་མ་རྣམས་ལ་གསུང་བཤད་དུ་གཙོ་བོར། སློབ་མ་རྣམས་ནས་སློབ་སྦྱོང་ཐོག་ལ་སྔར་ལྷག་འབད་འབུངས་དགོས་སྐོར་དང་། འཕྲོད་བསྟེན་དང་ཟས་བཅུད་བསྟེན་ཕྱོགས་སྐོར། དེ་ནང་བཞིན་ཡ་རབས་བཟང་སྤྱོད་སྐོར་ལ་ལམ་སྟོན་གསུང་བཤད་གནང་ཞིང་། དགེ་ལས་ཕ་མ་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས། བོད་ཕྲུག་རྣམས་ཀྱི་ཕྱི་ནང་གི་ཤེས་ཡོན་སྤྱི་དང་། ལྷག་པར་དུ་ཡ་རབས་བཟང་སྤྱོད་ལྡན་པའི་བོད་མི་མཚན་ལྡན་ཞིག་བསྐྲུན་རྒྱུར་ཕྱར་གྲུ་མཉམ་འདེགས་དགོས་གལ་སྐོར་ལ་གསུང་བཤད་གནང་འདུག། དེ་ནང་བཞིན་ཤེས་རིག་བཀའ་བློན་མཆོག་གིས་ཕྱི་ཚེས་2་ཉིན་མེའོ་ཆོས་འཕེལ་གླིང་ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས་གསུང་བཤད་དང་། མང་ཚོགས་ཀྱི་བཀའ་འདྲི་དགོངས་སྐོར་ཁག་ལ་ལན་འདེབས་བཅས་གནང་ཡོད་པ་རེད། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་སྣེ་ཁྲིད་པའི་སམ་བྷོ་ཊ་བོད་སློབ་ཚོགས་པའི་འགན་འཛིན་དང་ཤེས་རིག་བརྡ་ཆད་ཚན་པའི་འགན་འཛིན་བཅས་ནས་མུ་མཐུད་ཏི་ཛུ་དར་རྒྱས་གླིང་དང་ཤེལ་ལོང་བསྟན་འཛིན་སྒང་བཅས་སུ་རིམ་པས་འཚམས་གཟིགས་གནང་གི་ཡོད་པ་རེད། ཡང་གཟའ་འཁོར་སྔོན་མའི་རེས་གཟའ་ཕུར་བུའི་ཉིན་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་སྐུ་ཞབས་ཌིན་སི་མིཐ་མཆོག་ལ་འཚམས་འདྲི་ཡི་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་དེ་སྔའི་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་སྐུ་ཞབས་ཝེ་རན་ཨན་མཆོག་ལས་གནས་ནས་དགོངས་ཞུ་གནང་རྗེས། གུ་ཡངས་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཌིན་སི་མིཐ་མཆོག་ཟུང་འབྲེལ་ཚོགས་གཙོར་བསྐོ་གཞག་གནང་འདུག། གཞི་རྩའི་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པར་གཙོ་སྐྱོང་བ་ཚོགས་གཙོ་གསུམ་ཡོད་པ་ནི། ངལ་རྩོལ་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་སྐུ་སུ་ཛན་ཊེམ་པལ་མན་མཆོག་དང་། གུ་ཡངས་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཌིན་སི་མིཐ་མཆོག། ལྗང་ཁུ་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་སྐུ་ཇེ་ནེཊ་རའིས་མཆོག་བཅས་ཡིན་པ་རེད། ཐེངས་འདིའི་མཇལ་མོལ་སྐབས་ལ་སྐུ་ཚབ་དོན་གཅོད་དང་ལྷན་དུ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཟླ་བ་བཟང་མོ་ལགས་དང་། ཨོ་གླིང་བོད་དོན་ལྷན་ཚོགས་ཀྱི་ཚོགས་མི་ལྕམ་སྐུ་ཛོ་ཡི་བེན་ཧྥོར་ལགས་ལྷན་བཅར་ཞུས་འདུག། ཡང་ཉེ་ལམ་སྤྱི་ཟླ་3པའི་ཚེས་30་དང་31་ཉིན་གྲངས་གཉིས་ཀྱི་རིང་ལ་བོད་མིའི་སྒྲིག་འཛུགས་ཀྱི་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ལག་སམ་བྷག་ཏུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། འཚམས་གཟིགས་སྐབས་ལ་གཞུང་འབྲེལ་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་འགྲེལ་བརྗོད་གནང་ཡོད་པ་རེད། གཞན་ཡང་སྐུ་ཚབ་དོན་གཅོད་ཀྱིས་ས་གནས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་དང་ཐུག་འཕྲད་ཀྱིས་མ་འོངས་ལས་དོན་གནང་ཕྱོགས་སྐོར་ལ་བཀའ་བསྡུར་ཡང་གནང་འདུག། སྤྱིར་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་སྔ་ལོར་སྐུ་ཚབ་དོན་གཅོད་ཀྱི་ལས་ཁུར་བཞེས་ནས་རྒྱལ་ཁབ་དེ་ལ་བསྐྱོད་པ་ཐོག་མ་ཆགས་ཀྱི་ཡོད་པ་རེད་འདུག། ཉེ་དུས་ཕྱི་ཚེས་30་ཉིན་ལ་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་སུད་སིར་ཞབས་སོར་འཁོད་འདུག། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ཚོགས་གཙོ་བགྲེས་པོ་རྣམ་གཉིས་གཙོས་པའི་ས་གནས་བོད་མི་རྣམས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། དེ་ཡང་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་ནས་གསོལ་འདེབས་ཞུས་པ་བཞིན། སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་སྤྱི་ཟླ་4པའི་ཚེས་1་ཉིན་ས་གནས་མང་ཚོགས་ལ་སྒྲོལ་དཀར་ཡེ་ཤེས་འཁོར་ལོའི་ཚེ་དབང་དང་། དམ་ཚིག་རྡོ་རྗེ་ཡི་བཟླས་པའི་ལུང་། སངས་རྒྱས་སྨན་བླའི་རྗེས་གནང་བཅས་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་ཡོད་པ་རེད། ད་ནང་བཞིན་ཕྱི་ཚེས་2་ཉིན་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ཛུ་རིག་གཙུག་ལག་སློབ་གཉེར་ཁང་དུ་ཡུ་རོབ་བོད་ཀྱི་གཞོན་ནུ་ཚོགས་པ་དང་སུད་སི་བོད་ཕྲུག་མཐུན་ཚོགས་གཉིས་ནས་གསོལ་འདེབས་ཞུས་པ་བཞིན། བོད་རིགས་སློབ་མ་རྣམས་ལ་བླང་དོར་བཀའ་སློབ་བཅས་སྩལ་འདུག། སྐབས་དེར་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ཚོགས་གཙོ་བཅས་ལྷན་བཅར་ཞུས་འདུག། གཞན་ཡང་རིན་པོ་ཆེ་མཆོག་གིས་ས་གནས་བོད་མིའི་ལས་ཀྱི་སྣེ་མོ་བ་ཁག་ཅིག་དང་ཐུག་འཕྲད་ཀྱིས་སུད་སི་ཁུལ་གྱི་མཛད་འཆར་ཡོངས་སུ་ལེགས་པར་གྲུབ་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་སྤྱི་ཟླ་3པའི་ཚེས་19་ནས་29་བར་ཉིན་གྲངས་10འི་རིང་ལ་སྲུང་བརྩི་ཞུས་པའི་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་26པ་དེ་བཞིན་ལེགས་པར་མཇུག་སྒྲིལ་ཡོད་པ་རེད། མཇུག་བསྡོམས་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་སྐྱབས་གནས་འབྲས་སྤུངས་ཁྲི་པ་དགེ་བཤེས་དཀོན་མཆོག་དཔག་བསམ་རིན་པོ་ཆེ་མཆོག་གིས་གཙོས་པའི་སྐུ་མགྲོན་དང་ས་གནས་མང་ཚོགས་ སྟོང་ཚོ་གསུམ་ལྷག་འདུ་འཛོམས་བྱུང་ཡོད་པ་རེད་འདུག། མཛད་སྒོ་དབུ་འཛུགས་ཀྱི་ཐོག་མར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་བོད་ཀྱི་ལྷ་མོས་གསོལ་ཇའི་གྲུབ་ཆེན་ཐང་སྟོང་རྒྱལ་པོའི་སྐུ་རྟེན་དོ་རའི་ནང་ལ་གདན་འདྲེན་ཞུས་པ་དང་འབྲེལ། བོད་ཀྱི་ཟློས་གར་ཚོགས་པའི་ངོས་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་བཙུན་མོ་རྒྱ་བཟའ་ཀོང་ཇོ་དང་བལ་བཟའ་ཁྲི་བཙུན་ཁབ་ཏུ་བཞེས་སྟངས་མཚོན་པའི་ལྷ་གཞུང་རྒྱ་བཟའ་བལ་བཟའ་གཟིགས་འབུལ་ཞུས་ཡོད་པ་རེད། མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་མཆོག་ནས་སེར་སྐྱ་མང་ཚོགས་ལ་བོད་ཀྱི་ལྷ་མོའི་རིག་གཞུང་རྒྱུན་འཛིན་གནང་གལ་ཆེ་བའི་སྐོར་དང་རྒྱུན་གནས་ཡོང་རྒྱུར་འབད་འབུངས་གནང་དགོས་པའི་ལམ་སྟོན་གསུང་བཤད་བཅས་གནང་འདུག། སྤྱིར་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་ཕྱི་ཚེས་19ནས་29བར་ཉིན་གྲངས་10འི་རིང་སྲུང་བརྩི་ཞུས་པའི་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་26པའི་ཐོག་བོད་ཡུལ་ལྷ་མོ་ཚོགས་པ་དང་ཀ་སྦུག་ལྷ་མོ་ཚོགས་པ། མན་སྤར་ལྷ་མོ་ཚོགས་པ། རྡ་སྟེང་བོད་ཁྱིམ། ཀོ་ལི་གྷལ་ལྷ་མོ་ཚོགས་པ། ཅོན་ཏ་ར་བོད་ཁྱིམ། སྦེལ་ཀོབ་ལྷ་མོ་ཚོགས་པ། བན་ད་ར་ལྷ་མོ་ཚོགས་པ། མོན་གྷོ་ལྷ་མོ་ཚོགས་པ། ཨ་རིའི་ལྕགས་ཟམ་ལྷ་མོའི་གླུ་གར་ཚོགས་པ། བོད་ཀྱི་ཟློས་གར་ཚོགས་པ་བཅས་ནས་ལྷ་གཞུང་རྗེ་བཙུན་མི་ལ་རས་པ་དང་སྣང་ས་འོད་འབུམ། རྒྱལ་པོ་གོ་ཆ། འགྲོ་བ་བཟང་མོ། གཅུང་པོ་དོན་དོན་གྲུབ། ཆོས་རྒྱལ་དྲི་མེད་ཀུན་ལྡན། ཆོས་རྒྱལ་ནོར་བཟང་གཟུགས་ཀྱི་ཉི་མ། རྒྱ་བཟའ་བལ་བཟའ་བཅས་འཁྲབ་སྟོན་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།